བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་2021སྤྱི་ཟླ་7པའི་ཚེས་29བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ཀོ་བིཌ་19གི་ཨ་ནི་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་70པ་དེ་འདུག་ཆགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་ཐོག་མར་དེ་ལ་ང་ཚོ་ད་ལྟ་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་གི་རིང་ལ་ཏོག་དབྱིབས་གཉན་རིམས་19གི་ནད་ཡམས་དེ་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཁྱབ་བྱས། ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ལ་ཡིན་པ་ཡིན་ན་ཨ་ནི་མི་ས་ཡ་195ལྷག་དེ་འདྲས་ཅིག་ད་ནད་གཞི་ཕོག་པའི་གནས་སྟངས་དེ་འདྲས་ཁྱབ་གདལ་ཆེན་པོ་ཕྱིན་ཡོད་རེད། དེ་ཡིན་དུས་ང་རང་ཚོ་རྒྱ་གར་དང་བལ་ཡུལ་འབྲུག་གཙོས་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་ནང་ལོགས་ལ་ད་ལྟ་ཐོག་མར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ནི་ད་ལྟ་ལས་དོན་ཚོགས་ཆུང་ཟུར་དུ་བཙུགས་པའི་ཐོག་ནས་ད་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ཞེས་ནས་ཚོགས་ཆུང་རིམ་པ་བཙུགས་པའི་ཐོག་ནས་ནི་དེ་ནས་མ་ཀོ་བིཌ་19གི་ད་ལྟ་ཏོག་དབྱིབས་གཉན་རིམས་19གི་ཁྱབ་གདལ་བཀག་འགོག་རེད། དམིགས་བསལ་གྱི་སྔོན་འགོག་གི་ལས་དོན་ཐོག་ལ་ཡང་ནི་བདུན་ཕྲག་རེ་རེ་ལ་ང་ཚོ་དེ་ནས་མ་ད་གསར་འགོད་འདུག་ཟེར་ནས་གསལ་བསྒྲགས་འདུག་ཟེར་ནས་མི་མང་ལ་ཐུགས་སྣང་ལམ་སྟོན་ཞིག་འདུག་ཞུས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་རིང་ད་ལྟ་ལས་དོན་ཚོགས་ཆུང་གི་ད་ལྟ་ནང་གསེས་དམིགས་བསལ་གྱི་ད་ལྟ་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་ཚོགས་ཆུང་གི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་ཡོད་པའི་ས་གནས་གྲངས་12དང་ཨ་ནི་ད་ལྟ་བལ་ཡུལ་ནང་ཡོད་པའི་ས་གནས་གྲངས་བཞི་བཅས་བསྡོམས་པས་ཀྱི་ད་ལྟའི་ཆ་ལ་ད་ཀོ་བིཌ་19ནད་གཞི་ཕོག་པ་དང་ཐད་ཀར་འབྲེལ་བ་བྱུང་བ་དེ་བཞིན་ནད་གཞི་ཕོག་པ་བཅས་ཚང་མ་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་འདི་ད་ལྟ་རང་ཁྱིམ་ལ་བཞུགས་བསྡད་མཁན་མི་གྲངས་597དང་། ཨ་ནི་ད་ལྟ་ཚོགས་སྡེ་གི་མཐུན་འགྱུར་སྦྱར་བའི་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པ་མི་གྲངས་འདི་548བཅས་བསྡོམས་པས་ཀྱི་ད་ལྟ་གྲངས་ཐོ་འབྱོར་བ་འདི་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་འདི་1145འདུག་ཆགས་བསྡད་ཀྱི་འདུག་འདི་ནས་ད་ལྟ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཨ་ནི་ད་ལྟ་སྤྱི་ཟླ་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ལ་གསོ་བ་རིག་པའི་ལུས་སེམས་ནུས་གསོ་དམིགས་བསལ་གྱི་ད་ལྟ་ལོ་ན་65ཡན་རེད། དེ་ནང་བཞིན་གྱི་མདུན་ཐོན་ཞབས་ཞུ་བ་རེད། ཨ་ནི་དེ་ནས་ད་ལྟ་ལྷ་གཉན་གྱི་ནད་གཞི་ཡོད་པ་རེད། ད་ལྟ་ཕྱིས་སུ་ལོ་17 ལོ་18མན་གྱི་བྱིས་པ་རྣམས་ལ་འདུག་སེ་ནས་བགོ་འགྲེམས་ཞུས་པའི་ཐོག་ནས་ད་ད་ལྟ་བར་དུ་ལ་ཨ་ནི་གསོ་རིག་ལུས་སེམས་ནུས་གསོའི་སྨན་བགོ་འགྲེམས་ཞུས་པ་དེ་40945འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ཡིན་པ་ཡིན་ནའི་རྩ་བའི་བོད་མིའི་སྒྲིག་འཛུགས་དང་དེ་ནས་བོད་ཀྱི་སྨན་རྩིས་ཁང་ནས་འདུག་སེ་ནས་མཐུན་འགྱུར་སྦྱར་བ་འདུག་སེ་རེད་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དེ་ད་རིང་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་མི་གྲངས་92ལ་ནི་ཁ་པར་ཐོག་ནས་འདུག་སེ་འབྲེལ་བ་གནང་ཐུབ་པ་དང་ཨ་ནི་དམིགས་བསལ་གྱི་ཁ་ཤས་ལ་ད་ལྟ་ཏོག་ཙམ་ཅིག་དངངས་སྐྲག་ཡོད་པ་དང་ཨ་ནི་ས་གནས་ཁ་ཤས་ལ་ད་ནད་ཡམས་ཁྱབ་གདལ་ཆེན་པོ་འགྲོ་དུས་ག་ནས་ཏོག་ཙམ་དངངས་སྐྲག་དང་གཉིད་མ་ཁུག་ཡ་དང་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་པ་དེ་ཚོ་ལ་ནི་ཡང་སློབ་གསོ་ལམ་སྟོན་གནང་ཐུབ་པ་འདུག་བྱུང་ཤག་དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་14དང་བལ་ཡུལ་ནང་གི་ས་གནས་གྲངས་གཉིས་བཅས་བསྡོམས་པས་ཀྱི་ད་བརྟག་དཔྱད་བྱས་པའི་མི་གྲངས་འདི་མི་གྲངས་708འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་རྒྱ་གར་ནང་ལོགས་ལ་ད་ལྟ་སྔོན་འགོག་སྨན་ཁབ་འདི་ད་2021སྤྱི་ཟླ་དང་པོའི་ཚེས་16ནས་འདུག་སེ་ནས་རྒྱལ་ཡོངས་སྔོན་འགོག་རྒྱབ་ཡ་དེའི་ལས་གཞི་འགོ་བཙུགས་པ་ནས་བཟུང་བྱས་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ད་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ནས་དེ་ནས་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་ས་གནས་ས་ཐོག་ས་གནས་ཀྱི་ད་ལྟ་མངའ་སྡེ་དང་རྫོང་གི་སྨན་ཁང་དེ་ཚོ་ལ་འདུག་སེ་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་བོད་མི་རྣམས་ལ་ཨ་ནི་ཡུལ་མི་དང་གཅིག་མཚུངས་ཀྱི་སྔོན་འགོག་སྨན་ཁབ་ཐོབ་ཐུབ་ཡག་གི་ཐོག་ལ་འབད་བརྩོན་རབ་དང་རིམ་པ་ཞུས་པའི་ཐོག་ནས་ད་ད་ལྟ་བར་དུ་རྩ་བའི་ད་ལྟ་རྒྱ་གར་ནང་ཆ་བཞག་པ་ཡིན་ན་ད་ནི་སྔོན་འགོག་སྨན་ཁབ་ད་ལྟ་གཉིས་ཀ་ཐོབ་ཟིན་པ་fully vaccinated་དེ་མི་20701ཆགས་བསྡད་ཀྱི་འདུག་ད་དེ་ནས་སྔོན་འགོག་སྨན་ཁབ་དང་པོ་ཐོབ་པ་གི་མི་གྲངས་དེ་28982་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ཨ་ནི་ཉེ་བའི་ཆར་ལ་ད་བལ་ཡུལ་ནང་ལོགས་ལ་རྩ་བའི་ཨ་རིའི་གཞུང་ནས་རེད། བལ་ཡུལ་གཞུང་ལ་ད་ལྟ་སྐྱབས་བཅོལ་བ་དང་གཅིག་ཨ་ནི་མདུན་ཐོན་ཞབས་ཞུ་བ་རེད། ད་དེ་ནས་ལོ་ན་བགྲེས་པ་བྱས་གང་ལྟར་དམིགས་སུ་བཀར་ནས་ད་འདུག་སེ་ནས་སྔོན་འགོག་སྨན་ཁབ་Johnson and Johnson་འདི་རྒྱབ་ཡག་འགོ་བཙུགས་པའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ས་གནས་གཙོ་བོ་ད་ས་གནས་སྐུ་ཚབ་དོན་གཅོད་རེད། དེ་མིན་གྱི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ནས་ད་ད་ལྟ་ཚང་མས་ཀྱི་མཉམ་རུབ་ཐོབ་ནས་ད་ལྟ་བོད་མི་སྐྱབས་བཅོལ་བ་ནང་ལ་སྔོན་འགོག་སྨན་ཁབ་ཐོབ་ཡག་གི་འབད་བརྩོན་ཞུས་པ་ནང་བཞིན་གྱི་ད་རིང་ད་ད་ལྟ་བར་དུ་ལ་སྔོན་འགོག་སྨན་ཁབ་ཐོབ་པ་དེ་ད་ལྟ་Johnson and Johnson་ད་ལྟ་དེ་སྔོན་འགོག་སྨན་ཁབ་དེ་ཐེངས་གཅིག་མ་གཏོགས་རྒྱག་དགོས་མེད་དུས་ག་ནས་དེ་ཆ་ཚང་ཐོབ་པ་ཞིག་ནས་དེ་མི་གྲངས་དེ་1012འདུག་ཆགས་བསྡད་ཀྱི་འདུག་བརྒྱ་ཆ་12ད་གཅིག་གི་སྔོན་འགོག་སྨན་ཁབ་ཀྱི་སྤྱིར་བཏང་བརྒྱབ་ཡོད་པའི་གི་ ལོ་ཚད་དེ་ལོ་18་སྒང་ལ་འདུག་སེ་རྒྱག་དུས་ག་འདིའི་གི་གྲངས་ཀ་གཞིར་བཟུང་བྱས་པ་ཡིན་ན་ད་བརྒྱ་ཆ་12.39་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེ་ནས་ཁ་སྔོན་ཀོ་བི་ཤིལ་ད་ལྟ་སྔོན་འགོག་སྨན་ཁབ་སྤྱིར་བཏང་ཀོ་བི་ཤིལ་འདི་ཌོས་གཉིས་རྒྱག་དགོས་དུས་ག་ནས་ད་ཌོས་དང་པོ་གཅིག་པོ་ཐོབ་པ་དེ་མི་གྲངས་དེ་མི་1058་བྱས། ཨ་ནི་བརྒྱ་ཆ་སྐོར་བས་ན་བརྒྱ་ཆ་12.95་འདྲ་བོ་དེ་ད་ལྟ་བལ་ཡུལ་ནང་གི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་རིམ་པས་ད་ལྟ་ད་བལ་ཡུལ་ནང་ལ་ད་དུང་ཡིན་པ་ཡིན་ནའི་སྔོན་འགོག་སྨན་ཁབ་དེ་མཐུན་འགྱུར་ཐོབ་ཡས་ཡིན་པ་འདུག་རེད་ཤག་ད་དེ་ནས་ད་ལྟ་ད་དབུས་དང་ས་གནས་ཛ་དྲག་ཚོགས་ཆུང་གི་ད་བདུན་ཕྲག་རེ་རེ་ལ་རྩ་བའི་གི་ཚོགས་འདུ་ཚོགས་ཡ་རེད། ཨ་ནི་ད་ཉེ་བའི་ཆར་ལ་ཡང་ལྷོ་ཕྱོགས་གཞིས་ཆགས་ཁག་ལ་དམིགས་བསལ་གྱི་ད་ལྟ་ནད་ཡམས་ཁྱབ་གདལ་ཆེན་པོ་བྱུང་དུས་དེ་ཚོའི་གི་ཐོག་ལ་ཡང་འདི་དྲ་ཐོག་ནས་ས་གནས་ཚོགས་ཆུང་མཉམ་པོ་ལ་ཚོགས་འདུ་སྐོང་ཚོགས་རེད། དེ་ནང་བཞིན་གྱི་ད་ཡང་བྱང་ཤར་ངོས་ལ་ནད་ཡམས་ཁྱབ་གདལ་འགྲོ་བའི་གི་གནས་སྟངས་དེ་ཚོ་ལ་བརྟེན་ནས་ད་ཛ་དྲག་ཚོགས་ཆུང་གི་ཚོགས་འདུ་ཚོགས་ཡ་རེད། ཨ་ནི་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི་རྣམ་པ་ཚོགས་འདུ་ཚོགས་ཡ་དང་དེ་ཚོ་ཅིག་རིམ་པ་འདུག་སེ་འགྲོ་བསྡད་ཀྱི་ཡོད། ཨ་ནི་དེ་བཞིན་གྱི་ད་ས་གནས་ཁ་ཤས་ནང་ལོགས་ལ་ཨ་ནི་ཡང་ཅིག་ནད་ཡམས་ཁྱབ་གདལ་ཤུགས་ཆེན་པོ་ཕྱིན་བྱས་ཨ་ནི་སྨན་པ་གཅིག་མ་གཏོགས་མེད་ས་དེ་འདྲའི་ས་ཆ་ལ་ཡང་སྨན་པ་དང་སྨན་ཞབས་རྣམ་པ་ད་ཉིན་མཚན་བསྟུད་མར་འདུག་སེ་ནས་ཕྱག་ལས་གནང་དགོས་ཡ་རེད། དམིགས་བསལ་གྱི་ད་ཁ་པར་དེ་འདྲ་བྱུང་ཡོང་དུས་ག་ནས་ད་ལམ་སྟོན་ཞུ་ཡ་དང་དེ་འདྲའི་གི་ཆ་ནས་ད་ས་གནས་ཁ་ཤས་ལ་ཛ་དྲག་ཆེན་པོ་ཆགས་དུས་ག་ནས་སྨན་པ་དང་སྨན་ཞབས་དེ་འདྲའི་ཚབ་དང་ཡང་དང་བླངས་དེ་འདྲ་དགོས་ཡ་གནས་སྟངས་དེ་ཚོའི་ཐོག་ལ་གི་ད་འཛིན་སྐྱོང་ངོས་ནས་འདུག་སེ་ནས་གང་ཐུབ་ཐུབ་འདྲ་ཞིག་མཐུན་འགྱུར་སྦྱར་ཐུབ་པ་བྱུང་འདུག་ཞུ་ཡས་ཡིན། ད་དེ་ནས་ད་རིང་བདུན་ཕྲག་འདི་ལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན་ད་རིང་བདུན་ཕྲག་འདི་ནང་ལ་མི་178་དེ་རྒྱ་གར་ནང་གི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག 178་ནང་ལོགས་ནས་ད་ལྟ་སྐྱེས་པ་གྲངས་དེ་90་དང་འདི་ནང་ལ་བུད་མེད་གྲངས་88་འདུག་ཆགས་བསྡད་ཀྱི་འདུག་འདི་ནས་ད་ལྟ་ལོ་ན་མཐོ་ཤོས་དེ་ད་རིང་བདུན་ཕྲག་འདིའི་ནང་ལ་ནི་ལོ་ན་མཐོ་ཤོས་དེ་97་དང་ཆུང་ཤོས་དེ་བྱིས་པ་ལོ་3་བྱས་པ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་རིང་བདུན་ཕྲག་དེ་གྲངས་ཐོ་འབྱོར་བ་གཞིར་བཟུང་གིས་ཨ་ནི་བློ་ཕམ་པའི་གནས་ཚུལ་ཞིག་ལ་ད་ལྟ་ནད་གཞི་འདིའི་རྐྱེན་པས་ཀྱི་འདས་གྲོངས་སོང་བའི་མི་གྲངས་དེ་མི་གསུམ་འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཨ་ནི་སྐྱེས་མ་རང་ལོ་80་སོན་པ་གཅིག་དེ་ནས་སྐྱེས་པ་རང་ལོ་54་སོན་པ་ཁོ་རང་ལ་ཡིན་ན་ཁྲག་རླུང་སྟོད་འཚངས་དང་དེ་ནང་བཞིན་གྱི་ཟ་ཁུ་གཅིན་སྙི་གི་ནད་གཞི་ཡོད་པའི་བླ་གཉན་གྱི་ནད་གཞི་ཡོད་པ་འདུག་ཆགས་བསྡད་ཀྱི་འདུག་དེ་ནས་སྐྱེས་པ་རང་ལོ་33་བྱས་བསྡོམས་པའི་གི་མི་གསུམ་ད་རིང་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་གཞི་འདི་ཕོག་པ་ལ་རྐྱེན་ནས་འདས་གྲོངས་ཕྱིན་འདུག་ཞེས་ཞུ་ཡ་ཡིན། ཁྱོན་བསྡོམས་པའི་གི་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ད་ལྟ་ནད་གཞི་ད་ལྟ་ཕོག་པའི་གྲངས་ཀ་དེ་5716་འདུག་ཆགས་བསྡད་ཀྱི་འདུག་ད་དེ་ནང་ནས་དྲག་སྐྱེད་སོང་བའི་གྲངས་ཀ་དེ་5142་བྱས། ད་ད་བར་དུ་འདས་གྲོངས་སོང་བའི་གྲངས་ཐོ་འབྱོར་བ་དེ་138་དང་། ད་ད་ལྟའི་ཆ་ལ་ནི་ནད་མནར་བཞིན་པ་ཨེག་ཊིབ་ཀེ་སེས་དེ་མི་536་འོ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ང་ཚོ་འདས་པའི་གི་བདུན་ཕྲག་ཁ་ཤས་ནང་ལོགས་ལ་ཨ་ནི་བོད་མི་གཞིས་ཆགས་ད་ཆེ་ཁག་ཁ་ཤས་ནང་ལ་ད་ལྟ་ནད་གཞི་དེ་ཁྱབ་གདལ་ཕྱིན་བྱས་གང་ལྟར་རིམ་པས་བརྟག་དཔྱད་བྱས་པ་ལ་བརྟེན་ནས་ཀྱི་ནད་གཞི་ཕོག་པའི་གྲངས་ཀ་དེ་ཡིན་པ་ཡིན་ནའི་གི་ཨ་ནི་ཏོག་ཙམ་ཚད་མཐོ་པོ་དང་ཏོག་ཙམ་མང་རུ་འཕར་བསྡད་མཁན་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཁྱོན་ཡོངས་ནས་ད་ལྟ་རྒྱ་གར་གྱི་གནས་སྟངས་འདྲ་བོ་ཞིག་ཞུས་པ་ཡིན་ན་རྒྱ་གར་ནང་ལ་ད་ལྟའི་ད་འདས་པའི་ཆུ་ཚོད་24་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་མི་གྲངས་དེ་43509། འདས་གྲོངས་སོང་བ་དེ་མི་643་ཞེས་ནས་ད་ལྟ་ཉི་མ་རེའི་གི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་སྤྱི་ཡོངས་ནས་ད་རྒྱ་གར་ནང་ལ་དྲག་སྐྱེད་སོང་ཡ་གི་བརྒྱ་ཆ་དེ་བརྒྱ་ཆ་97.39། འདས་གྲོངས་སོང་ཡ་དེ་བརྒྱ་ཆ་1.34་བྱས། འོ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་གི་རྒྱ་གར་ལྷོ་ཕྱོགས་ད་ལྟ་ཉེ་བའི་ཆར་ལ་ཉི་མ་ཁ་ཤས་སྔོན་ལ་ཀེ་ར་ལ་ཁུལ་ལ་ནི་ཅིག་ནད་གཞི་དེ་ཁྱབ་གདལ་ཆེན་པོ་ཕྱིན་པ་དང་ཨ་ནི་འདས་པའི་ཆུ་ཚོད་24་ནང་ལོགས་ལ་གཅིག་པུ་ལས་ཀྱི་22000་དེ་འདྲ་བྱུང་བ་བྱུང་ཤག་ཨ་ནི་དེ་ནང་བཞིན་གྱི་ད་མ་ཧཱ་རཱཤ་ཊ་མ་ཧཱ་རཱཤ་ཊ་ཁུལ་ལ་ཡིན་པ་ཡིན་ནའི་གི་ད་མི་འབོར་གྱི་ཆ་ནས་མི་འབོར་58་ཙམ་གྱིས་ད་ལྟ་ཏོག་དབྱིབས་གཉན་རིམས་19་དེ་ནད་གཞི་ཕོག་པའི་གི་བརྒྱ་ཆ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་ད་ལྟ་ཉེ་བའི་ཆར་ལ་སྦེལ་ཀོབ་ཁུལ་ལ་འདུག་བྱས་ནས་མི་གྲངས་ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སེས་175་དང་ཨ་ནི་ཏེ་ཛུ་གཞིས་ཆགས་ན་མི་གྲངས་65་འདུག་ཆགས་བསྡད་ཀྱི་འདུག་ས་གནས་དེ་གཉིས་ད་ལྟའི་ཆ་ལ་ད་ནད་གཞི་ཕོག་མཁན་གྱི་གྲངས་ཚད་དང་མ་སོང་ནས་མཐོ་ཤོས་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་ཨ་ནི་ཡང་འཚོ་རླུང་ལ་བརྟེན་དགོས་མཁན་མི་གྲངས་འདི་མང་པོ་ཞེ་དྲག་མ་རེད་ཤག་མི་དྲུག་བདུན་བརྒྱད་ཞིག་འདྲ་བོ་ཆགས་བསྡད་ཀྱི་འདུག་ ད་ཡིན་ནའི་གི་མང་པོ་ཅིག་ད་ནད་གཞི་ཕོག་པའི་གྲངས་ཀ་དེ་ཚད་མཐོ་པོ་རེད་དེ། ཡིན་ནའི་གི་གཅིག་གི་ཛ་དྲག་པོ་དེ་འདྲས་དང་ཞེ་པོ་ཅིག་སྨན་ཁང་ནང་ལ་ཛ་དྲག་སྨན་བཅོས་བྱེད་དགོས་དེ་འདྲས་ཀྱི་གནས་སྟངས་དེ་འདྲས་གང་ཡང་མི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ཡང་དེ་ཚོའི་གི་བརྒྱུད་ནས་སྔོན་འགོག་སྨན་ཁབ་སྤྱི་དང་གཉིས་ཀ་བཞེས་མཁན་དེ་ཚོ་ལ་དེ་ནད་གཞི་དེ་ཡང་བ་འདུག་ཨ་ནི་དེ་ནས་ཡང་ཁ་ཤས་ས་ལ་ད་ལྟ་ལོ་གཞོན་པ་དེ་འདྲས་ལ་ནད་གཞི་ཕོག་བྱས། ཡང་དེ་སྤྱི་དང་ལོ་རྒན་པ་དེ་ཚོ་ད་མང་ཆེ་སྔོན་འགོག་སྨན་ཁབ་ད་ཆ་ཚང་འདྲ་ཞིག་བརྒྱབ་ཟིན་པ་འདྲ་བོ་རེད། དེ་ཡིན་དུས་གཞོན་པ་དེ་འདྲས་ཁ་ཤས་ནང་ལོགས་ལ་ད་དུང་ཁ་ཤས་ད་ཅིག་ཐ་མག་འཐུང་མཁན་ཆང་རག་འཐུང་མཁན་དེ་འདྲས་ཀྱི་དཀའ་ངལ་བྱས། ག་ད་ལོ་གཞོན་པ་དེ་འདྲས་ནང་ལོགས་ལ་ཡང་སྨན་ཁང་ནང་ཛ་དྲག་སྨན་བཅོས་བྱེད་དགོས་དེ་འདྲས་ཁ་ཤས་ཡོང་གི་འདུག་དེ་ཡིན་དུས་ག་ནས་ལོ་གཞོན་པ་རྣམ་པ་ཚོ་ཡིན་པ་ཡིན་ནའི་གཅིག་གི་ནས་གཅིག་སོ་སོའི་ངོས་ནས་ལྷོད་ཡངས་དང་རྣམ་གཡེང་དེ་འདྲ་མ་ཤོར་བ་བྱས་དེ་གལ་ཆེན་པོ་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ན་ནིང་ལོ་ནས་བྱས་ནས་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་ད་ལྟ་ཐོག་མར་ད་ལྟ་ནད་ཡམས་འདི་ཁྱབ་གདལ་མ་འགྲོ་གོང་ནས་ཨ་ནི་རྒྱ་གར་ནང་ལ་ད་ལྟ་ནད་གཞི་འདི་ཐོག་མར་བྱུང་བ་གནས་སྟངས་དེ་ནས་བྱས་ནས་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ད་སློབ་གྲྭ་ཁག་རེད། ཚོགས་པ་ཆེ་ཁག་རེད། དེ་ཚོ་ནང་ལ་ཨ་ནི་སྔོན་འགོག་གི་ཐབས་ལམ་དམིགས་བསལ་གྱི་སྐབས་དེ་དུས་ད་ལག་པ་གཙང་མ་ག་འདྲས་འཁྲུ་དགོས་ཀྱི་ཡོད་མེད། འཕྲོད་བསྟེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ལམ་སྟོན་གནང་ཡོད་རེད། དེ་ནས་བཟུང་བྱས་ད་ད་ལྟ་ཅིག་སྤྱི་ཟླ་3པའི་ནང་རེད། 5པའི་ནང་རེད། ད་དེ་ནས་ནད་རླབས་དང་པོ་ནད་རླབས་གཉིས་པ་ཟེར་ནས་རིམ་པས་ད་ལྟ་ཚོགས་ཆུང་ངོས་ནས་ཐོག་མར་ཟུར་བཀག་བྱེད་ཡ་གི་མཐུན་འགྱུར་སྦྱར་བ་ནས་བཟུང་ནས་ཨ་ནི་བར་ལ་བརྟག་དཔྱད་བྱེད་ཡ་རེད། མཐའ་མ་གསོ་བཅོས་བྱེད་ཡ་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་ག་ད་ད་ལྟའི་ཆ་ལ་ཡིན་ནའི་གི་ས་གནས་མང་པོ་ཅིག་ལ་སྔོན་འགོག་སྨན་ཁབ་ཀྱི་ད་ལྟ་ལས་གཞི་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཨ་ནི་དབུས་དང་ས་གནས་ཛ་དྲག་ཚོགས་ཆུང་གི་གཙོ་བོ་འགན་བཞེས་པའི་ཐོག་ནས་ད་ལྟ་མཐུན་འགྱུར་དེ་ཚོ་ཆ་ཚང་ཇི་ལྟར་ཡོད་མེད་གཅིག་མཚུངས། དམིགས་བསལ་གྱི་ད་ཅིག་ས་གནས་ཆེ་ཁག་དེ་པ་ལ་ཡིན་པ་ཡིན་ན་ཛ་དྲག་ཆགས་པ་ཡིན་ན་ཨ་ནི་ཡང་སྨན་ཁང་ནང་ལོགས་ལ་ཉལ་ཁྲི་ཟུར་འཇོག་བྱེད་ཆེད་དུ་ལ་ཨ་ནི་ས་གནས་སྨན་ཁང་ལ་འབྲེལ་བ་གནང་ཡ་རེད། དེ་ནང་བཞིན་གྱི་ད་སྨན་བཅོས་དེ་འདྲའི་སྒེར་པའི་སྨན་ཁང་དེ་པ་བྱེད་དགོས་པའི་གནས་སྟངས་ཆགས་པ་ཡིན་ནའི་དེ་ཚོའི་ཐོག་ལ་ནི་སྨན་བཅོས་ཀྱི་རིན་འབབ་དེ་ཆག་ཡང་ཐོབ་ཡ། ཨ་ནི་དེ་ནང་བཞིན་གྱི་ད་སྨན་ཁང་ས་གནས་སོ་སོའི་གི་ཉེ་འགྲམ་གྱི་སྨན་ཁང་དེ་ཚོ་ལ་ནི་དུས་དུས་ནས་དུས་སུ་རྒྱུན་རྒྱུན་དུ་ནས་ནི་ད་ལྟ་ཧ་ཅིག་གི་འབྲེལ་བ་ཞུ་ཡས་རེད། ས་གནས་ཀྱི་ང་རང་ཚོ་བོད་རིགས་ནང་ལ་ཛ་དྲག་དེ་འདྲ་བྱུང་བ་ཡིན་ན་ག་ད་སྨན་ཁང་དེ་ཚོ་ལ་ནི་སྐྱབས་བཅོལ་དགོས་དུས་ག་ནས་ང་ཚོའི་ངོས་ནས་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ཚང་མས་ཀྱིས་ནི་ག་ད་ཅིག་གི་མཐུན་འགྱུར་འདི་ད་ང་རང་ཚོ་བོད་མི་རྣམས་ལ་ཡུལ་མི་དང་གཅིག་མཚུངས་ཀྱི་ཐོབ་ཡ་དང་། ཨ་ནི་མཐུན་འགྱུར་ཐོག་ལ་དཀའ་ངལ་མེད་པ་འདྲ་བོ་ཅིག་གནས་སྟངས་མང་པོ་ཅིག་ག་རེ་གཞིས་ཆགས་མང་པོ་ཅིག་ལ་གནས་སྟངས་འདི་འདྲ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ག་ནས་ད་ང་རང་ཚོ་གི་ཨ་ནི་བརྟག་དཔྱད་བྱེད་ཡ་དེ་ཚོ་ཡིན་པ་ཡིན་ནའི་གི་ནད་རྟགས་མངོན་པ་ཡིན་ན་ཡིན་གཅིག་མིན་གཅིག་བརྟག་དཔྱད་གནང་ཡ་དེ་གལ་ཆེན་པོ་འདུག་དེ་ནང་བཞིན་གྱི་དོགས་གཞི་ཅན་ལབ་ཡོད་ར། དོགས་གཞི་ཅན་ལབ་དུས་ག་ནས་ཨ་ནི་ཀོ་བིད་པོ་ཟི་ཊིབ་ཀྱི་ནད་གཞི་ཕོག་པའི་མི་གཅིག་མཉམ་པོ་འབྲེལ་བ་བྱུང་པ་ཡིན་ན་ཨ་ནི་དེ་སྐར་མ་15ལས་མ་སྔ་དམིགས་བསལ་གྱི་ཁ་རས་མ་གོན་ནས་ཐག་ཉེ་པོའི་འབྲེལ་བ་དེ་འདྲ་བྱུང་པ་ཡིན་ན་དེ་ཚོ་ཚང་མ་དོགས་གཞི་ཅན་ཆགས་བསྡད་ཀྱི་ཡོད་རེད། དོགས་གཞི་ཅན་ཡིན་པ་ཡིན་ནའི་གི་ཡིན་གཅིག་ཨ་ནི་བརྟག་དཔྱད་བྱེད་ཡ་མཐུན་འགྱུར་དེ་ནི་ས་གནས་ཚང་མ་ལ་ཡོད་དུས་ག་ནས་བརྟག་དཔྱད་གནང་ཡ་དེ་གལ་ཆེན་པོ་འདུག་བརྟག་དཔྱད་གནང་བ་དེ་ལ་བརྟེན་ནས་ཨ་ནི་ནད་གཞི་ཡོད་ན་ཡོད་པའི་གི་གསོ་བཅོས་བྱེད་ཡ་རེད། མེད་ན་མེད་པའི་གི་སོ་སོ་བློ་བདེ་པོ་རེད། དེ་འདྲ་ཡིན་དུས་ག་ནས་བརྟག་དཔྱད་ད་གང་མང་མང་བྱེད་གང་ཐུབ་ཐུབ་བྱས་པ་ཡིན་ན་ད་ཡང་རྗེས་མ་ཛ་དྲག་ཆགས་པ་ཡིན་ནའི་གི་ཡང་བརྟག་དཔྱད་ཀྱི་གྲུབ་འབྲས་སྙན་ཤོག་དེ་ཚོ་ལ་བརྟེན་ནས་ད་སྨན་ཁང་ནང་ལ་གསོ་བཅོས་ཛ་དྲག་གི་མྱུར་བཅོས་བྱེད་དགོས་ཡ་དེ་ཚོ་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་ག་ནས་བརྟག་དཔྱད་དང་ཨ་ནི་དེ་མིན་གྱི་ད་ལྟ་མཐུན་འགྱུར་ད་ལྟ་ཛ་དྲག་ཚོགས་ཆུང་ངོས་ནས་སྦྱར་བ་དེ་ཚོ་ཆ་ཚང་ཅིག་སྔོན་འགོག་སྨན་ཁབ་ཐོབ་ཡ་དང་དེ་ཚོ་ཆ་ཚང་ཅིག་ཨ་ནི་བཞེས་ཐུབ་པ་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟའི་ཆ་ལ་ད་ལྟ་ཚོགས་པ་ཁ་ཤས་ནང་ལོགས་ལ་ཡང་སྟབས་བདེ་བདེ་འདྲ་བོ་བྱས་བྱས་ཨ་ནི་ཅིག་ད་ལྟ་བརྟག་དཔྱད་བྱེད་ཡ་དེ་Rapid Antigen Test RAT དེ་ཨ་ནི་སྐར་མ་15 20ནང་ལ་ལམ་སང་ཅིག་ཐོན་བྱས་ཨ་ནི་ཡང་གྲུབ་འབྲས་དེ་འཁྱེར་ཡོང་དུས་ག་ནས་ཡང་RAT དེ་རྩ་བའི་ད་ཅིག་བརྟག་དཔྱད་ཀྱི་གྲུབ་འབྲས་དེ་ད་མགྱོགས་པོ་ཐོན་གྱི་རེད། དེ་ཡིན་ནའི་གི་དེ་ལ་དཀའ་ངལ་ཅིག་ག་རེ་འདུག་ཟེར་ན་false negative ལབ་ནས་འོ་དེ་འདྲས་ཅིག་ནད་གཞི་ཕོག་ཡོད་ནའི་གི་གཉན་སྲིན་དེ་ཕོག་ཡོད་ནའི་གི་ད་དུང་བརྟག་དཔྱད་གྲུབ་འབྲས་ཀྱི་དེའི་ནང་ལོགས་ལ་ཨ་ནི་negative ལབ་ནས་ནད་གཞི་ཕོག་མེད་པ་འདུག་སྟོན་གྱི་ཡོད་རེད། དེ་ཡིན་དུས་ག་ནས་དེ་ཚོ་RAT གི་ཊེསི་བྱེད་ཡ་དེ་ཚོ་མང་པོ་ཅིག་གིས་ད་ཨ་ནི་ས་གནས་གཅིག་ལ་ཛ་དྲག་བྱུང་བྱས་ནད་གཞི་དེ་ཁྱབ་གདལ་ཤུགས་ཆེན་པོ་འགྲོ་ན་ཨ་ནི་དེའི་སྐབས་སུ་ལ་ད་ང་ཚོ་གཅིག་གི་མི་དེ་ལ་གཉན་སྲིན་ཕོག་འདུག་མི་འདུག་དེ་ཚོ་དབྱེ་བ་ཕྱེ་ཡ་ཆེད་དུ་ལ་ཨ་ནི་ད་ལྟ་ཅིག་འདི་བརྟག་དཔྱད་བྱེད་ཡ་དེ་མ་བྱེད་རང་བྱེད་ཐུག་གི་ཡོད་རེད། དེ་ཡིན་དུས་ག་ནས་སོ་སོ་གལ་སྲིད་ས་གནས་ལ་ད་ལྟ་དེ་RT-PCR གི་མཐུན་འགྱུར་ཡོད་ན་དེ་ཚོ་ཅིག་ཨ་ནི་ཚད་གཞི་དེ་དེ་མ་སོང་ནས་ཏོག་ཙམ་ངེས་ཅན་འདྲ་བོ་ཅིག་ཡིན་དུས་ག་ནས་RT-PCR ཊེསི་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། དེ་མིན་ཡང་ཚོགས་པ་ཁ་ཤས་ནང་ལོགས་ལ་སྟབས་བདེ་བདེ་བྱས་ནས་RAT གི་ཊེསི་ནེ་གེ་ཊིབ་འཁྱེར་ཡོང་བྱས་ཨ་ནི་ ད་འདི་འགྲིག་གི་འདུག་བསམ་ནས་ཚོགས་པ་ནང་ལ་ཞུགས། འདི་ནས་མི་ཕར་ཚུར་འབྲེལ་བ་ཡོང་། འདི་འདྲ་བྱེད་དུས་ག་ནས་འདིའི་གི་test false negative དེ་འདྲ་ཐོན་པ་ཡིན་ན་ཨ་ནི་ཡང་ཚོགས་པའི་ནང་ལོགས་ལ་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་རེད། དམིགས་བསལ་གྱི་ད་ལོ་ན་རྒན་གྲས་དང་ད་ལྟ་གཟའ་འཁོར་གཅིག་གཉིས་ལ་སོགས་པ་ནད་གཞི་ཡོད་པ་དེ་ཚོ་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་ཉེན་ཁ་འདུག་དེ་ཡིན་དུས་ག་ནས་བྱུང་ན་ཨ་ནི་ས་གནས་ལ་ད་ལྟ་RT-PCR གི་ད་ལྟ་བརྟག་དཔྱད་དེ་ཡོད་པ་ཡིན་ན་ཨ་ནི་དེ་གྲུབ་འབྲས་དང་ཡིན་པ་ཡིན་ནའི་ཚད་གཞི་དེ་ཚོ་ཚང་མ་ཅིག་ཚད་ལྡན་འདྲ་བོ་ཅིག་ལ་ངོས་འཛིན་བྱེད་དུས་ག་ནས་དེ་ཚོའི་ཐོག་ལ་ཡང་ཚོགས་པ་ཆེ་ཁག་རྣམ་པ་ཚོ་འདུག་སེ་ནས་དགོངས་པ་བཞེས་རོགས་གནང་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་དེའི་རྗེས་ལ་ང་ཚོ་ཕྱི་ལུགས་སྨན་པ་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་ནས་ཨ་ནི་མི་མང་ལ་ཡང་ཐུགས་སྣང་ལམ་སྟོན་གནང་དགོས་ཡ་དེ་ཚོ་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཐོག་མར་ཞུ་ཡས་དེ་ལ་ད་ཏོག་དབྱིབས་གཉན་རིམས་19་འདི་འཛམ་གླིང་ཡོངས་ལ་ཁྱབ་ནས་ད་ལོ་གཅིག་དང་ཕྱེད་ཀ་ལྷག་ཞིག་ཨ་ནི་འགྲོ་གི་ཡོད་རེད། དེའི་རིང་ཨ་ནི་མི་ཚང་མ་ལ་ད་ཅིག་ཆེ་ཆུང་མ་ལྟོས་པའི་ཨ་ནི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ད་དཔེར་ན་ཆ་བཞག་ན་མི་ཁ་ཤས་ཀྱི་ནང་མི་ཚོ་སྤུན་ཀྱག་རོགས་པ་འཆམ་པོ་དེ་འདྲས་ཨ་ནི་ན་ཚ་དེ་ན་བྱས་ཨ་ནི་འདས་གྲོངས་སུ་ཕྱིན་མཁན་བྱུང་ཡོད་རེད། དེ་ནས་ཁ་ཤས་ཏོག་དབྱིབས་ན་ཚ་ཁོ་རང་ན་བྱས་སུ་ཨ་ནི་དཀའ་ངལ་འཕྲད་མཁན་དེ་འདྲས་ཡང་བྱུང་ཡོད་རེད། དེ་ནས་ཁ་ཤས་ཨ་ནི་ལས་ཀ་དེ་ཚོ་ཤོར་བ་དང་ཨ་ནི་ཚོང་དེ་ཚོ་ཡང་ཨ་ནི་རྒྱབ་མ་ཐུབ་པའི་ཨ་ནི་ཡོང་འབབ་དེ་ཡང་ཨ་ནི་མེད་པ་ཆགས་ནས་དཀའ་ངལ་ཡང་ཧ་ཅང་ཨ་ནི་ཆེན་པོ་འཕྲད་མཁན་དེ་འདྲས་བྱུང་ཡོད་རེད། དེ་བྱས་འདི་ནི་ཅིག་ནད་ཡམས་ན་ཚ་འདི་ཨ་ནི་ཅིག་ནད་ཡམས་འདི་ད་ཁྱབ་གདལ་མ་འགྲོ་བའི་གི་ཨ་ནི་མ་འགྲོ་ཡ་ལ་ད་ཅིག་གཞུང་གི་ངོས་ནས་ལམ་སྟོན་གནང་བ་གཞིར་བཟུང་གི་ད་མི་ཕན་ཚུན་སོ་སོ་མཉམ་དུ་ཨ་ནི་འབྲེལ་བ་བྱུང་ཡ་བྱེད་ཡ་གི་ད་ཅིག་སོ་སོ་དེ་ནམ་རྒྱུན་ནང་བཞིན་མེད་པ་དེ་འགྱུར་བ་དེ་འདྲ་ཆེན་པོ་ཐེབས་ཡོད་རེད། དེ་ནས་ཅིག་སོ་སོ་ཟུར་བཀག་བཞུགས་དགོས་ཡ་དང་དེ་ནས་ནང་ལ་བཞུགས་དགོས་ཡ་དེ་ནས་ད་སྣ་ཚོགས་ཅིག་ད་འགྱུར་བ་ཅིག་ཐེབས་ཡོད་རེད། དེ་དང་དེ་ནང་བཞིན་གྱི་ད་ཅིག་ནམ་རྒྱུན་གྱི་ད་མི་ཚེ་ནང་ལ་ཅིག་འཕྲད་མ་མྱོང་བའི་གི་ད་དཀའ་ངལ་གདོང་ལེན་བྱེད་དགོས་ཆགས་ཡོད་རེད། ད་དེ་ཚོ་ཚང་མ་ལ་བརྟེན་ནས་ད་མི་མང་པོ་ཅིག་ལ་སོ་སོ་སེམས་ཁམས་ད་སེམས་ནང་ལ་ཅིག་དངངས་འཚབ་ལས་ར་ད་སི་ཊེ་རེ་སི་དེ་འདྲའི་ཨ་ནི་བྱུང་ཡོད་པ་མ་ཟད་ད་སེམས་ཁམས་ཀྱི་ཐོག་ནས་ཡང་ཅིག་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཡང་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་སྤྱིར་བཏང་ང་ཚོ་གི་སི་ཊེ་རེ་སི་དངངས་འཚབ་འདི་བྱུང་བ་ར་བྱས་ན་དེའི་རྐྱེན་པས་སོ་སོ་ཨ་ནི་སེམས་ཁྲལ་བྱས་ཨ་ནི་ཅིག་ཞེད་སྣང་དང་སེམས་པ་སྐྱོ་ཡ་བྱས་དེ་ནི་ཁོང་ཁྲོ་ཕ་ར་སི་ཊེ་ཤན་དེ་འདྲས་ཀྱི་ཨ་ནི་ཚོར་བ་དེ་འདྲས་ཨ་ནི་མང་པོ་བྱུང་གི་ཡོད་རེད། དེ་བྱས་ཨ་ནི་དེ་ནང་བཞིན་གྱི་ད་སོ་སོ་ཁ་ལག་ཞལ་ལག་དེ་ཚོ་གི་མཆོད་ཡ་གི་འདོད་པ་མེད་པ་དང་ཅིག་སོ་སོ་གི་ཨེ་ནར་ཇི་གཟུགས་པོ་ཤུགས་དེ་ཚོ་གི་ཏོག་ཙམ་ཉུང་རུ་འགྲོ་ཡ་བྱས་དེ་ནི་གཉིད་ལ། གཉིད་ཁུག་ཡ་ལ་དཀའ་ངལ་འཕྲད་ཡ། དེ་ནས་ཅིག་སོ་སོ་ངོས་ནས་ཅིག་གཟུགས་པོ་ཐོག་ནས་ཀྱི་མགོ་ན་ཡ་དང་ཅིག་གཟུགས་པོ་དེ་ཚོ་ཆ་ཚང་ཟུག་རྒྱག་ཡ་དེ་འདྲས་དང་ཅིག་གྲོད་ཁོག་དེ་འདྲས་དཀའ་ངལ་འཕྲད་ཡ། དེ་ནས་ནམ་རྒྱུན་གྱི་ཨ་ནི་ན་ཚ་རྙིང་པ་ན་བསྡད་རྒྱུ་དེ་ཚོའི་ན་ཚ་དེ་ཡང་སྡུག་རུ་འགྲོ་ཡ་བྱས། ཅིག་ཡང་ཁ་ཤས་རྙིང་པ་ན་ཚ་རྙིང་པ་སོ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཡོད་རྒྱུ་དེ་ཚོ་ཡང་ན་ཚ་སྡུག་རུ་འགྲོ་ཡ་བྱས། དེ་བྱས་དེ་ནས་ཐ་མག་ཆང་རག་ཨ་ནི་དངོས་རྫས་དེ་ཚོ་རིགས་དེ་ཚོ་ཡང་བེད་སྤྱོད་བཏང་མཁན་མང་ང་ཨ་ནི་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། ཨ་ནི་ད་དཀའ་ངལ་འདི་ཚོ་ཚང་མ་ཅིག་ཨ་ནི་མ་ཡོང་ཡ་མ་འཕྲད་ཡ་གི་ཅིག་སྔོན་འགོག་དང་ཨ་ནི་གདོང་ལེན་བྱེད་དགོས་ཡ་དེ་དཔེ་འདྲ་ཞིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཐོག་ལ་ཨ་ནི་ཐབས་ལམ་ག་རེ་ཡོད་རེད་ཞུ་བ་ར་བྱས་ན། དང་པོ་དེ་ལ་ད་དེང་སང་ཨ་ནི་ཅིག་གསར་འགྱུར་ཁག་དང་ཨ་ནི་སྤྱི་ཚོགས་དྲ་རྒྱ་འདི་ཚོ་ནང་ལོགས་ལ་ཨ་ནི་ཀོ་བིད་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་སེ་མར་ཨ་ནི་བཀྲམ་བསྡད་ཡོད་རེད། དེ་འདྲ་འདུག་ཆ་ཚང་འདི་ཚོ་ཚང་མ་ཨ་ནི་དེ་འདྲ་མང་པོ་དཔེ་ཅིག་འདུག་སེ་ཉན་བསྡད་པ་ར་བྱས་ན། ད་དེ་འདྲ་བྱས་ན་དེ་ཚོ་གི་ཨ་ནི་སོ་སོ་སེམས་པ་ཨ་ནི་མ་སྐྱིད་པ་ཡོང་གི་ཡོད་རེད། ད་སྤྱིར་བཏང་ང་ཚོ་གི་ཨ་ནི་ན་ཚ་འདིའི་སྐོར་ལ་ཨ་ནི་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཡིན་ནའི་གི་ཨ་ནི་མང་པོ་ཞེ་པོ་ཅིག་འདུག་སེ་ཉན་བསྡད་པ་ར་བྱས་ན་འདི་རྐྱེན་པས་གི་སོ་སོ་སེམས་པ་དངངས་སྐྲག་ཐོལ་པ་དེ་འདྲ་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ཨ་ནི་ཉུང་ཙམ་གཟིགས་པ་ར་བྱས་ན་ནི་ཡག་པོ་ཡོད་རེད། དེ་ནས་གཉིས་པ་དེ་ལ་ཨ་ནི་སོ་སོ་ངོས་ནས་ཅིག་ཉིན་ལྟར་ཨ་ནི་ལུས་སྦྱོང་ཅིག་ཡོ་ག་དེ་འདྲ་ཡིན་ནའི་རེད། སྒོམ་རྒྱག་ཡ་དང་ཨ་ནི་ཅིག་དབུགས་སྦྱོང་breathing exercise དེ་འདྲ་རྩེ་ཡ་དང་ཨ་ནི་ཨེག་སར་སའིཛ་ལུས་སྦྱོང་དེ་འདྲ་ཨ་ནི་དུས་ཚོད་དུས་ཚོད་ལ་རྩེ་ཐུབ་ན་ཡག་པོ་ཡོད་རེད། དེ་བྱས་ཨ་ནི་དེ་ནས་ཞལ་ལག་དེ་ཚོ་ཡིན་ནའི་གི་ཨ་ནི་ཟས་བཅུད་ལྡན་པ་མཆོད་ཡ་དང་ཨ་ནི་ཅིག་གཉིད་དེ་ཚོ་དུས་ཚོད་ཏག་ཏག་ཁུག་ཡ་བྱས། དེ་ནས་གང་ཐུབ་ཐུབ་ཅིག་ཆང་རག་ཐ་མག་དེ་ཚོ་ཨ་ནི་ཉུང་དུ་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་དུས་ཚོད་དེ་ལ་ཨ་ནི་སྤྱིར་བཏང་སོ་སོ་ནམ་རྒྱུན་གྱི་ཨ་ནི་ན་ཚ་བྱུང་ཡ་དེ་ཚོ་ལ་ཡང་ལྷོད་ཡངས་མ་འགྲོ་བ་བྱས་ནས་དེ་ཚོ་ཡང་དུས་ཚོད་དུས་ཚོད་ལ་བརྟག་དཔྱད་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད། དེ་ནས་གསུམ་པ་དེ་ལ་ཨ་ནི་དེ་ནས་སོ་སོ་ད་དཀའ་ངལ་དེ་འདྲའི་སེམས་པ་དངངས་སྐྲག་དང་དེ་ནས་དངངས་འཚབ་དེ་འདྲ་ཡོད་རེད་ཅིག་ན་ཨ་ནི་ཚོ་དེ་སོ་སོ་རོགས་པ་འཆམ་པོ་དེ་འདྲ་དང་ཡང་ནང་མི་དེ་ཚོ་ལ་ཨ་ནི་འབྲེལ་བ་བྱས་རྗེས་ཨ་ནི་ཅིག་བཤད་ཐུབ་ན་ཡག་པོ་ཡོད་རེད། སོ་སོ་ཉར་དེ་ནས་ཡང་དཀའ་ངལ་ཐོས་པ་མ་དེ་ཡོད་མ་རེད་བ། དེ་འདྲ་བྱས་ནས་ཨ་ནི་སོ་སོ་ཅིག་ཕར་ཚུར་བཤད་ཐུབ་ན་ཡག་པོ་ཡོད་རེད། ད་དེ་འདྲའི་ཡང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་ན་དེ་ནས་ང་ཚོ་གི་ད་ལྟ་Mental Health གི་Helpline Number དེ་ད་ལྟ་ཨ་ནི་བོད་གཞུང་འཕྲོད་བསྟེན་ལས་ཁུངས་ནས་ཁོ་རང་ཚོ་གི་དེ་འདྲ་ཞིག་བཙུགས་ཡོད་རེད། དེ་ལ་ཨ་ནི་སློབ་སྟོན་པ་ལ་ཨ་ནི་འབྲེལ་བ་གནང་ན་ཁོ་རང་ཚོ་གི་ལམ་སྟོན་ཏག་ཏག་ཅིག་འདི་གཞི་བཟུང་ཞིག་གནང་གི་རེད། ཨ་ནི་ཡང་ན་སྨན་ཁང་ལ་ཕེབས་རྗེས་ཨ་ནི་སྨན་བཅོས་འདི་ཚོ་བྱེད་ཡ་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་མཐའ་མ་ཞུ་ཡས་དེ་ལ་ད་སྤྱིར་བཏང་ད་ལྟ་རྒྱ་གར་ནང་ལོགས་ལ་ཨ་ནི་ག་ལེ་ག་ལེ་ཀོ་བིད་ན་ཚ་ན་མཁན་གྱི་གྲངས་འབོར་འདི་ཨ་ནི་མང་རུ་འགྲོ་གི་ཡོད་རེད། ཨ་ནི་འདས་པའི་ཆུ་ཚོད་24གི་ནང་ལོགས་ལ་ཨ་ནི་ན་ཚ་ན་མཁན་འདི་གྲངས་འབོར་43000ལྷག་ཞིག་བྱུང་ཡོད་རེད། འདི་ཚོ་ནང་ལས་ནི་མང་ཆེ་50%འདི་ཚོ་ཨ་ནི་མངའ་སྡེ་ཀེ་ར་ལ་ནས་ཆགས་བསྡད་ཀྱི་འདུག་འདིའི་སྒང་ལ་ད་ལྟ་བྱུང་བའི་ཨ་ནི་འབྱུང་འགྱུར་གྱི་ད་བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཅིག་རྒྱ་གར་གྱི་ཨ་ནི་དུས་ཆེན་མང་པོ་ཅིག་འཁེལ་བསྡད་ཀྱི་ཡོད་རེད། དེ་འདྲ་དུས་ཙམ་པ་ཨ་ནི་ན་ཚ་འདི་འདུག་སེ་ཡར་འཕར་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་གཟབ་གཟབ་དེ་གནང་རོགས་གནང་ཞུ་ཡ་ཡིན། འདི་ནི་མང་པོ་ཅིག་གིས་ཨ་ནི་ག་རེ་བསམ་གྱི་འདུག་ལབ་ན་ད་སྔོན་འགོག་ཁབ་ནི་གཉིས་ཀ་རྒྱག་ཚར་ཡིན། ད་ང་ན་ཚ་ན་གི་མ་རེད་ལབ་ནས་འདུག་སེ་ལྷོད་ཡངས་དེ་ནི་མང་པོ་ཤོར་གྱི་ཡོད་ས་རེད། ད་དེ་འདུག་བསམ་བློ་བཏང་ཡས་དེ་དེ་ནོར་བསྡད་ཡོད་རེད། ཁ་ཅིག་ནས་ཤོད་ར་བྱས་ན་ད་སྤྱིར་བཏང་ང་ཚོ་རྒྱ་གར་ནང་ལ་མང་ཆེ་ལ་སྔོན་འགོག་ཁབ་ཀོ་བི་ཤིལ་ཡང་ན་ཀོ་ཝེག་སིན་ཅིག་རག་བསྡད་ཡོད་རེད། ཨ་ནི་འདི་ཚོ་ཁབ་འདི་ཚོ་གི་ཨ་ནི་ཅིག་སྔོན་འགོག་གི་ནུས་པ་ཡོད་ར་ཨེ་ཕི་ཀེ་སི་ལབ་ར་དེ་70%མ་ཟིན་ཅིག་ཆགས་ཡོད་རེད། འདི་འདི་ཙམ་པ་ཨ་ནི་30%དེ་ཨ་ནི་སྔོན་འགོག་ཁབ་གཉིས་ཀ་རྒྱག་ནས་ཀྱི་ན་ཚ་ན་ཡས་ཀྱི་ཉེན་ཁ་དེ་ཡོད་རེད། ཨ་ནི་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཨ་ནི་ཀོ་བི་ད་ཧ་ད་ན་ཚ་འདི་ཁོ་རང་གི་ནད་འབུ་འདི་ཨ་ནི་ཝེ་རི་ཡན་འདི་ཌེལ་ཊ་ཝེ་རི་ཡན་འདི་འདུག་དེ་ཡང་གཅིག་གིས་གཅིག་ལ་ཕར་ཚུར་ཁྱབ་ཡ་འདི་གས་ཨ་ནི་མགྱོགས་པ་ཡོང་དུས་ཙམ་པ་ལ་ཨ་ནི་གཟབ་གཟབ་གནང་དགོས་ཡ་ཞིག་འདུག་དེ་མ་ཟད་ཨ་ནི་ཅིག་ཁབ་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཨ་ནི་སྔོན་འགོག་ཁབ་མང་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། མི་མང་པོ་ཅིག་ལ་བརྒྱབ་རག་གི་ཡོད་རེད། ཡིན་ནའི་ཡང་ད་ཅིག་ང་ཚོ་རྒྱ་གར་ཁོ་རང་གི་ཨ་ནི་མི་འབོར་འདུག་ལྟ་དུས་ཙམ་པ་མི་མང་པོ་ཞིག་ཡོད་ར། དེ་མི་འབོར་ལ་ལྟ་དུས་ཨ་ནི་བརྒྱ་ཆ་མར་ཕབ་དུས་ཙམ་པ་ལ་སྔོན་འགོག་ཁབ་ཨ་ནི་རྒྱ་གར་ནང་ལོགས་ལ་གཅིག་རག་རྒྱུ་དེ་25.6%ཞིག་ཆགས་ཀྱི་འདུག་ཨ་ནི་སྔོན་འགོག་ཁབ་གཉིས་ཀ་རག་རྒྱུ་དེ་བརྒྱ་ཆ་དེ་ཕབ་ན་ཨ་ནི་7.1%ཆགས་ཀྱི་འདུག་དེ་འདྲ་ལབ་དུས་ཙམ་པ་ལ་ད་རྒྱ་གར་ནང་ལོགས་ལ་ད་དུང་ཡང་ཨ་ནི་75%ལྷག་ལ་ཨ་ནི་ཁབ་ཅེས་ཨ་ནི་མ་རག་མཁན་དེ་འདྲ་ཡང་ད་དུང་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ན་ཚ་འདི་ད་དུང་ཅིག་འགོས་ཡ་དང་ཨ་ནི་ཁྱབ་ཡ་གི་ཉེན་ཁ་འདི་དཔེ་ཆེན་པོ་འདྲ་ད་དུང་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གལ་ཆེ་ཤོས་འདི་སོ་སོ་ངོས་ནས་ཁ་རས་ཡིན་གཅིག་མིན་གཅིག་མཆོད་ཡ་བྱས། ཕྱག་ཡང་སེ་ཡང་སེ་བསིལ་ཡ་དང་ཨ་ནི་མི་དང་མི་གི་བར་རྒྱང་ཐག་བཞག་ཡ་བྱས། འཛོམས་འཛོམས་ཆེན་པོ་དེ་འདྲ་ལ་ཨ་ནི་མ་ཕེབས་ཡ་དང་ཨ་ནི་ནད་རྟགས་དེ་འདྲ་ཐོན་པ་རེད་བྱས་ན་ལམ་སང་བརྟག་དཔྱད་བྱེད་ཡ། འདི་ཚང་མ་ཨ་ནི་མུ་མཐུད་ནས་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་ད་ག་རང་ཡིན། ཐུགས་རྗེ་གནང་།